ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། ད་ད་རིང་ངས་རྣམ་པ་ཚོ་ལ་ད་ལྟ་རྒྱ་གར་གྱི་མཐོ་སློབ་སྐད་གྲགས་ཆེན་པོ་སེན་སི་ཊི་ཕེན་སི་མདུན་ལ་ད་རིང་འདིར་འདུག་སེ་བཅར་ཡོད། ཨ་ནི་ང་རང་ཕྱོགས་ནས་ཡིན་པ་ཡིན་ནའི་ད་ལྟ་རྒྱ་གར་ལ་མཐོ་སློབ་འགྲོ་ས་དེ་དེ་སེན་སི་ཊི་ཕེན་ཆགས་བསྡད་ཀྱི་ཡོད་རེད་ལགས། ད་སེན་སི་ཊི་ཕེན་ཟེར་དུས་པ་ནས་རྒྱ་གར་གྱི་ད་ཧ་ལམ་ཧར་ཝརཌ་ནང་བཞིན་བརྩི་གི་ཡོད་རེད། སློབ་གྲྭ་དེའི་བརྒྱུད་ནས་ཐོན་མཁན་ད་དེང་སང་རྒྱ་གར་གྱི་གནད་ཡོད་མི་སྣ། ཨ་ནི་ཆབ་སྲིད་པ། དེ་ནང་བཞིན་ཚོང་པ། ཨ་ནི་རྩོམ་པ་པོ། དེ་ནང་བཞིན་གསར་འགོད་པ་དཔེ་མང་པོ་བྱུང་ཡོད་རེད་ལགས། དཔེ་བཞག་པ་ཡིན་ན་ད་ལྟའི་གི་ཕྱི་སྲིད་ལས་ཁུངས་ཀྱི་ད་ལྟ་ཕྱི་སྲིད་བློན་ཆེན་སུབ་ར་མ་ནི་ཇའི་ཤང་ཀར་ཇི། དེ་ནང་བཞིན་ད་ལྟ་ཕྱི་སྲིད་དྲུང་ཆེ་ལས་ཐོག་ཧར་ཤ་ཝར་དྷན་ཤྲིང་ལ་ཁོ་ཡི་གཉིས་ཆ་མཐོ་སློབ་དེ་ནས་ཐོན་རྒྱུ་རེད་ཞུ་ཡ་ཡིན། ཨ་ནི་ང་རང་ཡིན་པ་ཡིན་ནའི་ད་ལྟ་ཕྱི་སྲིད་བློན་ཆེན་ཇའི་ཤང་ཀར་ཇི་ཉི་མ་ཁོ་རང་ཨ་རི་ལ་ལོ་གཉིས་ཕ་གིའི་རྒྱ་གར་གཞུང་ཚབ་གནང་པའི་སྐབས་ལ། སྐུ་ཚབ་གནང་པའི་སྐབས་ལ་ང་ཕ་གིར་ཁོ་རང་མཇལ་མྱོང་། སྐུ་མདུན་ཡིན་པ་ཡིན་ནའི་འདུག་སེ་མཇལ་ཁ་ཞུས་ཡོད་རེད་ལགས། ད་དེ་རིང་ངས་རྣམ་པ་ཚོ་འདི་ངའི་མཐོ་སློབ་དེ་སྟོན་དགོས་དེ་འདི་ཡིན་ད་ལགས། མཐོ་སློབ་འདི་ནང་ལ་ཕྱིན་པའི་རྐྱེན་གྱིས་ད་རྒྱ་གར་གྱི་གནད་ཡོད་མི་སྣ་མང་པོ་ཅིག་དང་དཔེ་རང་བཞིན་མེད་པར་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་ལགས། ངས་ཀྱི་དཔེ་མཚོན་ཆུང་ཆུང་ཞུས་པ་ཡིན་ན་སྔོན་མ་1999ལོ་ལ་ངའི་གི་ཕ་དམ་པ་དང་ཨ་མ་ལགས་དེ་གའི་ཝན་ཀུ་ཝར། ཁེ་ན་ཌ་རྒྱལ་ས་ཝན་ཀུ་ཝར་ལ་ཕེབས་པ་རེད་ལགས། དེ་དུས་ངའི་གི་ཕ་དམ་པའི་གི་ད་ལྟ་IC་གི་དཀའ་ངལ་ཞིག་འཕྲད་སོང་། ང་ཚོ་ཕ་གིའི་ཝན་ཀུ་ཝར་ལ་ཡོད་པའི་རྒྱ་གར་ད་ལྟ་ཕ་གིའི་གཞུང་ཚབ་ལ་བཅར་བའི་སྐབས་ལ། སྤྱིར་བཏང་ཡིག་ཆ་དེ་བཟོ་ཡ་དང་ཚང་མ་དངོས་གནས་བྱས་མགོ་རྙོག་པོ་ཡིན་ས་རེད། ཡིན་ནའི་དེའི་སྐབས་ཀྱི་ཕ་གིའི་ཝན་ཀུ་ཝར་གྱི་རྒྱ་གར་གྱི་སྐུ་ཚབ་དེ་དེའི་སེན་སི་ཊི་ཕེན་དུ་ཐོན་གནང་རྒྱུ་རེད་ཤག་འདི་ང་ཚོ་ངོ་སྤྲོད་བྱུང་བ་དང་ལམ་སང་ཁོ་རང་གིས་ཡིན་དང་ཡིན་ས། ཉི་མ་གཅིག་གཉིས་ནང་ལོགས་ལ་ཡིག་ཆ་དེ་འགྲིག་པ་བཟོས་གནང་སོང་། ད་འདིའི་དཔེ་མཚོན་དེ་ངས་རྣམ་པ་ཚོ་ཞུ་དགོས་ཡ་འདི་རེད་ད། སེན་སི་ཊི་ཕེན་ནས་ཐོན་པ་རེད་ཟེར་ན་ག་རེ་ཡིན་པ་ཡིན་ནའི་དེ་བ་ད་ཅིག་གནད་ཡོད་མི་སྣ་མཇལ་ཡ་ཡོད་པ་ད། ཨ་ནི་ག་རེ་ཡིན་ནའི་ཚོགས་འདུ་རག་ཡ་དེ་དཀའ་ངལ་ཚང་འཕྲད་ཀྱི་ཡོད་མ་རེད་ཞུ་ཡ་ཡིན་ལགས། སྤྱིར་བཏང་ད་ལྟ་ང་ཚོའི་གི་རྒྱ་གར་ནང་ལོགས་ལ་ད་མི་དེ་འདྲའི་འབྲེལ་བ་ཡོད་དེ་གལ་ཆེན་པོ་རེད་ལགས། དེ་བ་གཞུང་འབྲེལ་ཐོག་ནས་ཡིན་ནའི་ག་རེ་ཡིན་ནའི་འབྲེལ་བ་ཡོད་ན་དཔེ་ཡག་པོ་རེད། ཡིན་ནའི་ཡང་འབྲེལ་བ་མཉམ་དུ་མཉམ་དུ་ངས་གི་ག་རེ་ཞུ་བསྡད་ཀྱི་ཡོད་ཟེར་ན། གནད་ཡོད་མི་སྣ་དེ་ཚོ་རྩ་ལ་ཅིག་མ་མཇལ་སྔོན་ལ་འཆར་གཞི་དེ་ཡག་པོ་དགོས་རེད་ཞུ་ཡ་ཡིན་ལགས། འཆར་གཞི་དེ་ཡོད་པ་ཡིན་ན་ཨ་ནི་ཚོགས་འདུ་དེ་ཞུས་པ་ཡིན་ནའི་ཚོགས་འདུ་གི་དམིགས་ཡུལ། ཨ་ནི་ཚོགས་འདུ་གྲུབ་ཚར་ནས་ཨ་ནི་མ་དངོས་གནས་བབ་ཚ་ཡོད་པ་ཅིག་དེ་འདྲས་ཅིག་ཡོང་ཡ་ངས་ག་དུས་ཡིན་ན་ཞུ་བསྡད་ཀྱི་ཡོད་ལགས། ང་རང་ཕྱོགས་ནས་ད་རིང་མི་མང་གིས་ཨ་ནི་ཅིག་སྲིད་སྐྱོང་གི་འགན་དེ་གནང་པ་ཡིན་ན་རྒྱ་གར་དབུས་གཞུང་ནང་ལ་འབྲེལ་བ་བྱེད་ཡ་གི་ང་ལ་དཀའ་ངལ་རྩ་ནས་འཕྲད་ས་མ་རེད། དེ་ངས་གདེང་ཚོད་མཐོ་པོ་ཐོག་ནས་ཞུ་ཐུབ་ཀྱི་ཡོད་ལགས། སེན་སི་ཊི་ཕེན་གྱི་ད་འདི་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད་ལགས། འདི་ནང་བཞིན་ད་ལྟ་དེ་ང་ལོ་དགུ་རིང་ལ་ད་ལྟའི་སྐུ་ངོ་སྲིད་སྐྱོང་གི་འོག་ལ་ཞབས་ཞུ་ཞུས་པའི་སྐབས་ལ། སྐུ་ངོ་ཕ་གིའི་རྒྱ་གར་གྱི་གནད་ཡོད་མི་སྣ་མང་པོ་མཇལ་བའི་སྐབས་ལ་ང་རང་མཉམ་དུ་བཅར་ཡ་བྱུང་སོང་། དེ་ནང་བཞིན་ད་ལྟའི་གི་ཕྱི་སྲིད་ལས་ཁུངས་དང་ཨ་ནི་ཕ་གིའི་ནང་སྲིད་ལས་ཁུངས་ནང་ལོགས་ཡིན་པ་ཡིན་ནའི་སྐལ་རྡོར་དབུ་དཀར་ཚང་ཟེར་ན། སྐལ་བཟང་རྡོ་རྗེ་དབུ་དཀར་ཚང་ཟེར་ན་མང་ཆེ་གིས་ད་འདུག་ཟེར་ད་ངོ་མཁྱེན་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན་ལགས། ད་རིང་ངས་དེ་འདྲས་ཞུ་ན་བསམ། རྣམ་པ་ཚོ་ལ་ད་ཅིག་སྤྱིར་བཏང་མ་འོངས་པ་ད་ཅིག་སྲིད་སྐྱོང་ད་ཅིག་ཆགས་ཕྱོགས་སྐོར་ལ་ད་ཨ་ནི་འགན་ཅིག་འཁྱེར་ཡ་སྐོར་ལ་ད་དེ་བ་ངས་ཡང་གསལ་བཤད་ཁ་ཤས་ཞུ་དགོས་ན་བསམ་སོང་ལགས། ཨ་ནི་རྣམ་པ་ཚོ་ཚང་མ་ལོ་འོ་ད་ད་རིང་དེ་ང་ཚོ་མཐོ་སློབ་དེ་ད་ལྟ་ནད་ཡམས་རྐྱེན་གྱིས་ནང་ལོགས་འགྲོ་ཆོག་གི་མི་འདུག་ང་ཚོ་དེ་སྒོ་འགྲམ་རང་པར་རྒྱག་ན་མ་གཞི་ནང་ལོགས་ལྟ་གི་མི་འདུག་ལགས། ཡིན་ན་ཡང་ད་དེ་ད་རིང་ཅིག་སྐད་གསལ་པོ་བྱུང་ཟེར་ནས་ངས་རྣམ་པ་ཚོ་ད་རིང་བརྙན་ཐུང་འདིའི་བརྒྱུད་ནས་ཡང་འདི་ཏིས་རྣམ་པ་ཚོ་ལ་ངས་གསལ་བཤད་ཞུ་ན་བསམ་བྱུང་ལགས། ཨ་ནི་ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཨ་ནི་བོད་རྒྱལ་ལོ།